རྒྱ་ནག་གཞུང་གིས་རྒྱ་ནག་ནང་གི་དྲ་རྒྱའི་ཚོང་ལས་གཉེར་མཁན་ཆེ་ཤོས་ཨ་ལི་བྷ་བྷ་ཡི་ཚོང་ལས་གཉེར་ཕྱོགས་ལ་ཞིབ་འཇུག་གི་ལས་དོན་འགོ་འཛུགས་བྱས་ཡོད་ཅིང་། རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ནི་ཨ་ལི་བྷ་བྷ་ཐོག་སྟངས་འཛིན་བྱེད་ཤུགས་ཆེ་རུ་བཏང་བ་ཞིག་ཏུ་གྱུར་ཡོད་འདུག་དེ་ཡང་རེས་གཟའ་ཕུར་བུ་ཉིན་རྒྱ་ནག་གི་ཚོང་ལས་དོ་དམ་ཁང་གིས་ཨ་ལི་བྷ་བྷ་བཟོ་ཚོང་ཁང་གིས་རང་གི་ཚོང་ལས་མཐུན་གྲོགས་ཚོར་བཟོ་ཚོང་ཁང་དང་ཚོང་ལས་གཉེར་སྟངས། ཡང་ན་བཟོ་ཚོང་ཁང་གི་ཁ་གཏད་མཉམ་དུ་ཚོང་ལས་གཉེར་གཉིས་འདེམས་ཀ་བྱེད་དགོས་པ་བརྗོད་ནས། ཚོང་ལས་མཐུན་གྲོགས་ཀྱི་དངོས་ཟོག་ཁག་བཟོ་ཚོང་ཁང་གཉིས་ཀར་ཚོང་སྒྱུར་བྱེད་མི་འཇུག་པའི་ཚོང་ལས་གཉེར་ཕྱོགས་ཀྱི་ཐད་ཞིབ་འཇུག་བྱ་རྒྱུ་རེད་ཅེས་བརྗོད་འདུག་འདི་ལོ་ཕྱི་ཟླ་10པའི་ནང་ཚོང་ལས་ཀྱི་ཚོགས་འདུ་ཞིག་ཏུ་ཨ་ལི་བྷ་བྷ་བཟོ་ཚོང་ཁང་གི་སྦྱིན་བདག་ཇེག་མཱ་ཡིས། རྒྱ་ནག་གཞུང་གིས་ཚོང་ལས་ཀྱི་སྒྲིག་གཞི་ཁག་ལ་བརྟེན་ནས་གསར་གཏོད་དང་གཞན་གྱི་གོ་སྐབས་ཁག་འགོག་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པར་བརྟེན། རྒྱ་ནག་གཞུང་གི་འགོ་ཁྲིད་ཁག་གིས་ཨ་ལི་བྷ་བྷ་ཡི་ཐོག་སྟངས་འཛིན་བྱེད་པའི་དམིགས་འབེན་འཛུགས་ཀྱི་ཡོད་སྲིད་པ་ཞིག་ཏུ་དཔྱད་ཞིབ་པ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་འདུག་རྒྱ་ནག་གཞུང་གི་འགོ་ཁྲིད་ཁག་གིས་ཁྲོམ་རའི་ཐོག་འགྲན་རྩོད་མེད་པའི་ཚོང་ལས་སྒེར་འཛིན་གྱི་བྱ་སྤྱོད་ལག་བསྟར་གྱི་གནས་ཚུལ་དེ་ནི་དེང་སྐབས་ཆེ་རུ་འགྲོ་གི་ཡོད་པ་བརྗོད་ནས། དེ་ནི་དཔལ་འབྱོར་གྱི་ཉེན་ཚབས་ཤིག་ཀྱང་ཆགས་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། དཔྱད་ཞིབ་པ་ཁག་གིས་རྒྱ་ནག་གཞུང་གི་བྱེད་ཕྱོགས་འདིའི་རྒྱབ་ཏུ་ཆབ་སྲིད་ཀྱི་བློ་འཚབ་བྱེད་དགོས་པ་ཡང་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་འདུག་སྲིད་འཛིན་ཞི་ཅིན་ཕིང་གིས་དྲ་ལམ་བརྒྱུད་ནས་ཚོང་ལས་གཉེར་རྒྱུ་དང་། དེ་བཞིན་སྤྱི་ཚོགས་དྲ་ལམ་ཁག་སྤྱོད་རྒྱུར་སྐུལ་འདེད་བྱེད་ཀྱི་ཡོད་ན་ཡང་། ཨ་ལི་བྷ་བྷ་འདྲ་བའི་བཟོ་ཚོང་ཁང་ཆེ་ཁག་ཁག་གི་ཐོག་བློ་འཚབ་བྱེད་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་འདུག་ཨ་ལི་བྷ་བྷ་བཟོ་ཚོང་ཁང་དེ་ནི་1999ལོར་ཇེག་མཱ་ཡིས་གསར་འཛུགས་བྱས་ནས། མཱ་ནི་ད་ཆ་རྒྱ་ནག་ནང་གི་ཚོང་ལས་པ་ཕྱུག་ཤོས་ཤིག་ཏུ་གྱུར་ནས་ཚོད་རྩིས་བྱས་ན། མཱ་ལ་ཨ་སྒོར་ཐེར་འབུམ་59ཙམ་ཡོད་པའི་ཚོང་ལས་པ་ཞིག་ཏུ་གྱུར་ཡོད་འདུག།